རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁྱེད་ཚོའི་གྲོགས་པོ་གོ་ཐེ་གི་ཡིན། ངས་དེ་རིང་ནས་བཟུང་སྟེ་ཁྱེད་རྣམས་ཀྱི་སྙན་ལམ་དུ། མཁས་དབང་ཆབ་མདོ་ཤེས་རབ་ལགས་ཀྱིས་བརྩམས་གནང་མཛད་པའི་ཁྲ་མོ་གླིང་གི་གཏམ་རྒྱུད་ཅེས་པའི་དཔེ་དེབ་འདི་ཉིད་སྙན་སྒྲོན་ཞུ་རྒྱུ་ཡིན་པས། ཁྱེད་རྣམས་ཀྱིས་ཉིན་བཞིན་དུས་ལྟར་དུ་གསན་པར་དགའ་བསུ་ཞུ། ཐོག་མའི་གསལ་བཤད། སྒྲུང་དང་གཏམ་རྒྱུད་གང་ཞིག་བཤད་པ་ལའང་། ཆོས་ལུགས་ཀྱི་ཤུགས་རྐྱེན་དང་སྒྲོ་འདོགས་ཐལ་དྲགས་པ་མ་ཡིན་པར། ཐོག་མར་ལོ་རྒྱུས་ཀྱི་ཁོག་འབུབས་ཤིང་སྐྱེ་བོ་ཕལ་པ་ཞིག་གི་མཐོང་སྟངས་ལྟར་བཤད་པ་གལ་ཆེ་བར་མཐོང་། ལོ་རྒྱུས་དང་མ་འབྲེལ་བའམ་ལོ་རྒྱུས་ལ་རྒྱབ་ཀྱིས་ཕྱོགས་པ་དང་དག་སྣང་དང་འུར་བསྟོད་ཐལ་དྲགས་པའི་སྒྲུང་དང་གཏམ་རྒྱུད་དག་ནི་ཇི་ལྟར་མཛེས་ཀྱང་རྨི་ལམ་ནང་གི་མེ་ཏོག་ཇི་བཞིན་སྤྲོ་སྣང་ཡུད་ཙམ་ལས་སྟེར་ཐུབ་ཀྱི་མེད། རྒྱུ་མཚན་དེས་གླིང་གེ་སར་དང་དཔའ་ཐུལ་བརྒྱད་ཀྱི་སྐོར་གྱི་ཁྲ་མོ་གླིང་གི་གཏམ་རྒྱུད་བཤད་པའི་རྨང་འདིང་བའམ་ཁོག་འབུབས་པའི་དོན་དུ་ལེའུ་དང་པོ་འདི་ནི་སྔོན་གྱི་ལོ་རྒྱུས་དང་སྦྱར་བ་སྟེ། འདི་ལ་གླེང་གཞིའི་ལེའུ་ཞེས་ལབ་ཀྱང་ཆོག་པར་སྙམ། ལེའུ་གཉིས་པ་ནི་སྒྲུང་དངོས་ལ་འཇུག་པར་འདོད་ཀྱང་ལེགས་ཉེས་གང་ཞིག་འབྱུང་མིན་ནི་ཕྱོགས་མང་པོ་ཞིག་ལ་ལྟོས་པས་ད་ལྟའི་ཆར་བཤད་དཀའ། འོན་ཀྱང་དཀའ་ལས་དང་དུས་ཚོད་འཕྲོ་བརླག་མ་ཕྱིན་ཙམ་དང་། བོད་ཀྱི་སྐད་ཡིག་རྒྱུན་གནས་ཐུབ་པར་ཞབས་འདེགས་ཕྲན་བུ་ཡོང་བའི་རེ་བ་བྱེད་བཞིན་ཡོད། མཐའ་དོན་མུ་འབྲེལ་དུ་འཆད་པར་འགྱུར་བའི་སྒྲུང་སྤྱི་ཡི་ཁོག་ལེན་པ་དང་དེ་ཡི་རྒྱབ་ལྗོངས་བཤད་པ་ལ་ལེའུ་དང་པོ་འདི་སྔོན་དུ་གཟིགས་གལ་ཆེན་པོ་ཡོད། གཟིགས་ནས་ཀྱང་ཡིག་ནོར་དང་རྟོག་འགལ་ཟློས་སོགས་དོན་ནོར་རིགས། གཞན་ཡང་འོས་མེད་འབྲེལ་མེད་དང་ཐལ་ཆ་ཆེ་བའི་རིགས་གཟིགས་ཚེ་ཐེར་འདོན་དང་ཡོ་བསྲང་ངེས་པར་དུ་གནང་རོགས། ད་དུང་ཆད་པ་ཁ་སྐོང་བ་སྟེ་སྐབས་འདིར་འདི་འདྲ་ཞིག་བཤད་ན་ཡག་པོ་འདུག་ལྟ་བུའི་བཀའ་སློབ་ལམ་སྟོན་གནང་ཚེ་རྗེས་ཕྱོགས་པར་ཐེངས་གཉིས་པའི་སྐབས་སུ་ཕྱོགས་ཡོངས་ནས་ཇེ་ལེགས་སུ་གཏོང་ཐུབ་པས་ཐུགས་བརྩེ་མི་འདོར་བ་མཁྱེན་མཁྱེན་ལགས། ལེའུ་དང་པོ། དགོངས་པ་བོད་ཀྱི་ཡུལ་འདི་ལ་རྒྱལ་ཕྲན་རྣམ་པ་སྣ་ཚོགས་དང་། ཆབ་སྲིད་དར་རྒུད་སྣ་ཚོགས་པའི་གཏམ་རྒྱུད་རྣམ་པ་སྣ་ཚོགས་ཡོད། བོད་ཀྱི་རྗེ་ལ་སྔ་བ་གཉའ་ཁྲི་བཙན་པོ་ཞེས་གྲགས་པ་ནས་བརྩིས་ན། དེའི་ཡར་སྔོན་དུ་བོད་ཆེན་པོའི་ཁྱོན་འདིར་གནོད་སྦྱིན་ནག་པོ་ལ་སོགས་པ་དབང་མཛད་རྒྱལ་རབས་10་ཡིས་མི་ལོ་སྟོང་ཕྲག་དུ་མའི་རིང་ལ་དབང་བསྒྱུར། སྐབས་དེ་དག་རིང་ལག་ཆ་ལ། དབྱུག་པ་ལྕོག་ཅན་ཐོགས་ཏེ་འགྲོ་བ་ནས་མདུང་ཐུང་དང་མདུང་རྩེ་གསུམ། སྟ་རེ། མདའ་གཞུ། གདོང་རལ། ཕུབ་ཆུང་། ཆུ་གྲི། འུར་རྡོ། རྡོ་སྒྱོགས། ལྕགས་རི་འཛེག་བྱེད། འཁོར་སྒྲོམ་ཅན་གྱི་སྐས་རིང་སོགས་མཚོན་ཆའི་རིགས་རྣམས་རིམ་གྱིས་དར། གཞན་ཡང་རི་དྭགས་གཡུང་ནས་སྒོ་ཟོག་ཏུ་ཉར་ཏེ་བཞོན་སྒར་བྱེད་པ་དང་། སྤང་ཐང་རྨོས་ནས་ཞིང་ཁ་འདེབས་པ། སྣ་ཆ་ལ་སོགས་པའི་རྒྱན་འདོགས་པ། གླིང་བུ་ལ་སོགས་རོལ་ཆ་འབུད་དཀྲོལ་བྱེད་པ། བྲག་རི་དང་བཙན་ས་རྣམས་སུ་མཁར་བརྩིགས་པ་སོགས། བོད་མཐོ་སྒང་གི་སྤྱི་ཚོགས་དཔལ་ཡོན་རིམ་བཞིན་དར་རྒྱས་འབྱུང་བའི་འགོ་ཚུགས། མཁར་གྱི་ཐོག་མ་ཡུམ་བུ་བླ་སྒང་ཞེས་གྲགས་པ་ནི། སྐབས་དེའི་སྤུ་རྒྱལ་བཙན་པོའི་རྒྱལ་རབས་ཀྱི་མཁར་གྱི་ཐོག་མ་ཞེས་སྦྱར་དགོས་པ་ལས། བོད་ཁྱོན་ཡོངས་ན་ཡོད་མྱོང་བའི་མཁར་གྱི་ཐོག་མ་ཞེས་སྦྱར་དུ་མི་བཏུབ་པ་ནི་དེང་གི་གསར་རྙེད་མཁར་ཤུལ་རྙིང་པ་རྣམས་ཀྱིས་ར་སྤྲོད་བྱས་ཡོད། ལོ་རྒྱུས་འགའ་ཞིག་ཏུ། མཚན་ནི་གཉའ་ཁྲི་བཙན་པོ་ཞེས་སུ་གྲགས། མ་བྱོན་གོང་ནས་དབང་མཛད་12་རྣམས་རིམ་པར་བྱུང་ཡང་ཕྱོགས་བཞིའི་དགྲ་མ་ཐུལ་ཞེས། ཕྱོགས་བཞིའི་དགྲ་མ་ཐུལ་བ་ལྟར་བཤད་ཀྱང་། སྤྱིར་དུས་སྐབས་དེ་ནི་རྒྱ་གར་དུ་རྩོད་ལྡན་འགོ་མ་ཚུགས་པའི་རྫོགས་ལྡན་གྱི་སྐབས་དང་། རྒྱ་ནག་ཏུའང་ཧུང་འདི་སྔ་མ་རྣམས་ཀྱིས་དབང་བསྒྱུར་བའི་སྐབས་ཡིན་པས། རང་རང་ས་ན་བློན་འབངས་ངོ་རྒོལ་གྱི་འཐབ་འཁྲུག་ཕྲན་ཚེགས་འགའ་རེ་བྱུང་ཡོད་སྲིད་པ་ལས། ཕྱོགས་བཞིར་རྒྱ་བསྐྱེད་པ་དང་མཐའ་བཞི་འདུལ་བའི་དམག་འཁྲུག་ཆེན་པོ་དག་ནི་བྱུང་མེད་ཚོད། དབང་མཛད་10འི་མཐའ་མ་གནོད་སྦྱིན་ནག་པོའི་རྒྱལ་རབས་སིལ་བུར་འཐོར་རྗེས་སུ་རྒྱལ་ཕྲན་12་དང་སིལ་མ་40འི་སྔ་རྗེས་སུ་དབང་བྱས། ལོ་རྒྱུས་རྣམས་སུ་རྒྱལ་ཕྲན་དེ་རྣམས་འཐབ་རྩོད་སྲོག་གཅོད་དགའ། ལེགས་ཉེས་མི་བརྩི་བཀྱོན་འབེབས་བཙོན་རར་འཛུལ། མཐའ་བཞིའི་རྒྱལ་པོས་རྟག་ཏུ་མནར་ཞིང་གཙེས། རྒྱ་ནག་རྒྱལ་པོ་ཤིང་ལ་སྦྲུལ་ལྟར་འཁྲིལ། རྒྱ་གར་རྒྱལ་པོ་ལུག་ལ་སྤྱང་ལྟར་འཇབ། སྟག་གཟིག་རྒྱལ་པོ་བྱི་ཆུར་ཁྲ་ལྟར་ལྡིང་། གེ་སར་རྒྱལ་པོ་ཞིང་ལ་རྟ་ལྟར་འཛུལ། འཐབ་ཏུ་མི་བཏུབ་བོད་རྣམས་ཁ་འཐོར་ནས། གྲོས་སུ་མི་བཏུབ་རྒྱལ་ཕྲན་ཕན་ཚུན་བཀག། ཐང་ལ་མི་ཆགས་བྲག་རི་བཙན་པོ་འཛིན། བཟའ་བཏུང་མི་རྙེད་བཀྲེས་སྐོམ་སྡུག་བསྔལ་ཆེ། ཞེས་པ་ལྟར་ཕྱི་ནས་ཕྱོགས་བཞིའི་དགྲ་བོས་རྟག་ཏུ་བཙན་འཛུལ་བྱེད་པ་དང་། ནང་ནས་རྒྱལ་ཕྲན་ཕན་ཚུན་བར་དམག་འཁྲུག་གི་དུས་འདའ་བར་གྱུར་ནས་འབངས་རྣམས་བཀྲེས་ལྟོགས་དང་འཇིགས་སྐྲག་གིས་མནར་ཞིང་། བྲོས་སའི་ལམ་ཡང་མི་འོང་བར་སྡུག་བསྔལ་གྱི་རྒྱ་མཚོ་ནང་ལྷུང་བཞིན་པའི་སྐབས་ཡིན། དུས་དེ་ཙམ་ན་རྒྱ་གར་དུའང་རྩོད་ལྡན་འགོ་ཚུགས་ནས་མ་ཧཱ་བྷ་ར་ཏའི་བུ་སྤུན་ནང་འཁྲུག་གིས་གཙང་པོ་ཁྲག་ལ་འགྱུར་བའི་རྗེས་སུ་ལྗོངས་ཆེན་པོ་16་ཏུ་བྱས་ནས་དམག་འཁྲུག་ཡང་ཡང་འབྱུང་བཞིན་པའི་སྐབས་དང་། རྒྱ་ནག་ཏུའང་ཀྲན་གོའི་དུས་རབས་ཞེས་ཆིན་དང་། ཁྲུའུ། ཆི། ཧན། ཀྲོའུ། ཝེ་སོགས་རྒྱལ་ཕྲན་བཙན་བདག་བདུན་བར་ལོ་ངོ་བརྒྱ་ཕྲག་མང་པོར་འཁྲུགས་ཏེ་གཅིག་གིས་གཅིག་ཡུལ་མི་གསོད་ཐུབ་པ་རྣམས་བསད་པ་དང་བཟུང་ཐུབ་པ་རྣམས་བཟུང་ནས་བྲན་གཡོག་ཏུ་བཀོལ་བ། འཕྲོག་ཐུབ་པའི་རྒྱུ་ནོར་ཡོད་དགུ་འཕྲོག་པ། སྟོན་ཐོག་དང་ནགས་རི་ལ་མེ་བརྒྱབ་པ། གཙང་པོ་ཁ་བཞུར་བ་དང་ཆུ་རགས་གཏོར་ནས་གྲོང་ཁྱེར་བསྣུབས་པ་སོགས་མི་སྤྱོད་ལས་འདས་པའི་གདུག་རྩུབ་འོག་འབངས་རྣམས་ཀྱིས་དམྱལ་བའི་སྡུག་བསྔལ་མི་ཡུལ་དུ་མྱོང་དགོས་པ་བྱུང་། ཕྱི་ལོའི་སྔོན་གྱི་བརྒྱ་ཕྲག་གསུམ་པའི་ནང་ཡོ་རོབ་ཀྱི་དཔའ་བོ་ཨེ་ལི་ཛན་ཏར་གྱིས་གྷི་རིག་དང་ཉེ་འཁོར་གྱི་མཁའ་འགྲོ་རྒྱལ་ཁབ་རྣམས་གཅིག་གྱུར་བྱས་པ་དང་། ཨ་རབ་ཕྱེད་གླིང་ལ་དབང་བའི་སྟག་གཟིག་གོང་མ་དཱ་རུ་སི་ཡང་ཕམ་པར་བྱས་ནས་རིམ་བཞིན་རྒྱ་གར་ལ་ཐུག་གི་བར་དུ་གཅིག་གྱུར་གྱི་དབང་བསྒྱུར། དེའི་རྗེས་ཐོག་ཏུ་ཆོས་རྒྱལ་མྱ་ངན་མེད་སོགས་མོ་ར་ཡ་རྒྱལ་རབས་གོང་མ་ཚོས་ཀྱང་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་དྲུག་དང་ལྗོངས་ཆེན་པོ་16་གཙོས། དེང་གི་དབང་དུ་བྱས་ན་པ་ཀི་སི་ཐན་དང་ཨབ་གྷན་སི་ཐན། ཨི་རན་ཕལ་ཆེ་བ། བལ་ཡུལ། བོང་གལ་སོགས་རིམ་བཞིན་མངའ་འོག་ཏུ་བསྡུས་ནས་གཅིག་གྱུར་གྱི་དབང་བསྒྱུར། རྒྱ་ནག་ཏུའང་གོང་མ་ཆིན་ཧྲི་ཧོང་གིས་རྒྱལ་ཕྲན་བཙན་བདག་གཞན་དྲུག་པོ་གཏོར་ཕམ་བཏང་ནས་མཐའ་མཚམས་སུ་ལྕགས་རི་རིང་པོ་བརྩིགས་ཏེ་རྒྱ་ནག་གཅིག་གྱུར་གྱི་དབང་བསྒྱུར། དུས་དེ་ཙམ་ན་བོད་གངས་ཅན་དུའང་རྒྱལ་ཕྲན་12་པོ་གཅིག་གིས་གཅིག་བརླགས་པ་དང་། སིལ་མ་40་པོ་གཅིག་གིས་གཅིག་བཅོམ་པའི་མཐར་འོ་ལྡེ་སྤུ་རྒྱལ་དང་སུམ་པ་ཨོ་ཡང་རྒྱལ། གནུབས་རྗེ་སྲིད་པ་གསུམ་གནས་པ་ལ། མཁྱེན། ས་ན་བཏགས་སྣ་ཞབས་ཀྱུ་སྣུ། བ་ས་བཞག་བསྣུབས། བ་ན་ཞབས་ཀྱུ་བསྣུ། བ་ས་བཞག་བསྣུབས། ག་ན་ཞབས་ཀྱུ་གནུ། བ་ས་བཞག་བསྣུབས་སོགས་དག་ཆ་འགའ་རེ་ཡོད་ཀྱང་། ཏུན་ཧོང་ལྟར་དུ་ག་ན་ཞབས་ཀྱུ་གནུ། བ་ས་བཞག་བསྣུབས་བྱས། གནུབས་རྗེ་སྲིད་པ་གསུམ་གནས་པ་ལ་ཕྱི་མ་གཉིས་ཀྱང་སྤུ་རྒྱལ་བཙན་པོའི་དབང་དུ་བསྡུས་ནས་བོད་ཡོངས་རྫོགས་གཅིག་གྱུར་གྱིས་དབང་བསྒྱུར་མཛད། སྔོན་གྱི་ལོ་རྒྱུས་ལས། གནའ་ཡུལ་ཡུལ་ན་རྒྱལ་ཕྲན་དང་བློན་པོ་འདི་ལྟར་བབས་ཏེ། ཉོན་མོངས་ཀྱི་རྗེ་ཡུལ་གྱི་བདག་བྱེད་ཞེས་པ་ལས། རྒྱལ་པོ་བཙན་པ་དང་བློན་པོ་འཛོམས་པ་སྐུ་བོ་ཆེ་རྣམས་ཀྱིས་གཅིག་གིས་གཅིག་བརླགས་ཏེ་འབངས་སུ་བཀུག་ན་མཐའ་མ་འོ་ལྡེ་སྤུ་རྒྱལ་གྱི་དབུ་མོ་མ་ཐུབ་སྟེ་ཞེས་བྲིས་ཡོད། གནམ་གྱི་ཁྲི་བདུན་སྐབས་སུ་རྒྱ་དཀར་ནག་སོགས་ཕྱོགས་བཞིར་རྒྱ་བྱས་པ་ཆེར་མ་བྱུང་ཡང་། ནང་ཁུལ་གྱི་འཁྲུག་རྩོད་ཆེ་ཁག་རེ་ཞིག་མཚམས་ཆད་པ་དང་ཕྱི་ཡི་བཙན་འཛུལ་ཡང་ཉུང་དུ་ཕྱིན་ནས་བོད་ལ་སྐྱིད་པའི་ཉི་མ་ཅུང་ཟད་འཆར་ཏེ་བོད་ཀྱི་ལོ་རྒྱུས་སུ། གཉའ་ཁྲི་བཙན་པོ་བོད་ཡུལ་རྒྱལ་གཤེགས་ནས་བོད་འབངས་བདེ་ཞིང་སྐྱིད་པར་མཛད་པ་ཡིན་ཞེས་བྲིས་ཡོད། རྒྱ་ནག་ཧན་རྒྱལ་རབས་ཀྱི་ནུབ་ཕྱོགས་སུ་རྒྱ་བྱས་པ་དང་ནུབ་ནས་ཀུར་ཁ་ན་རྒྱལ་ཁབ་ཀྱི་ལྷོ་བྱང་སོ་སོར་རྒྱ་བྱས་པ་དང་དུས་མཚུངས་པར་གྲི་གུམ་བཙན་པོས་ཀྱང་ནུབ་ཕྱོགས་ཁ་ཆེའི་ཡུལ་གྲུ་མང་པོར་དམག་དྲངས། འོན་ཀྱང་གྲི་གུམ་བཙན་པོས་རྒྱུ་ནོར་འཕྲོག་བྱེད་ཁོ་ན་ལས་མངའ་ཁོངས་རྒྱ་བྱས་པ་དང་ཆབ་སྲིད་ཀྱི་དབང་སྒྱུར་བྱེད་སེམས་ཀྱང་མེད། སྟབས་མ་ལེགས་པ་ཞིག་ནི་རྒྱལ་པོ་རང་ཉིད་ཁེངས་རློམ་ཆེ་དྲགས་པ་དང་བྱེད་ཐབས་མི་མཁས་ཤིང་ཕྱི་ནང་གི་འགལ་རྐྱེན་མང་པོས་མཐར་བློན་པོའི་ལག་འོག་ཏུ་གྲོངས། གྲི་གུམ་གྲོངས་ནས་སྤུ་ལྡེ་གུང་རྒྱལ་ཁྲི་ལ་མ་འཁོད་བར་དུ་རྒྱལ་པོ་མེད་པར་ཡུན་རིང་རྒྱལ་ཁྲི་སྟོང་པར་ལུས་པས་འདི་ཉིད་ལ་སྟོད་ཀྱི་སྟོང་ཉིད་ཞེས་ཀྱང་ཟེར། མཐར་མཛངས་བློན་རུ་ལས་བྱེད་ཀྱི་རོགས་རམ་འོག་སྤུ་ལྡེ་གུང་རྒྱལ་གྱིས་ལོ་ངམ་བསད་དེ་ཡབ་རྒྱལ་པོའི་ཤ་ལན་བླངས་ནས་ཁྲི་ལ་འཁོད་ཐུབ་ཀྱང་། དེའི་བར་དུ་རྒྱལ་ཕྲན་རྣམས་དབང་ཤུགས་ཆེ་རུ་ཕྱིན་ནས་ཇི་བཞིན་དབང་བསྒྱུར་མ་ཐུབ། བར་གྱི་ལི་དྲུག་དང་ཆུ་ལ་སྡེ་བརྒྱད། ཚིགས་ཀྱི་བཙན་ལྔ། ཁྲི་གཉན་གཟུངས་བཙན་དང་འབྲོང་གཉན་ལྡེ་རུ་བཅས་རྒྱལ་ཐོག་21་གི་རིང་སྔར་རྒྱལ་ཕྲན་12་ཀྱི་སྐབས་སུ་བསྐྱར་ལོག་བྱས་ཏེ་ནང་ཁུལ་འཁྲུག་རྩོད་ཟམ་མ་ཆད་པ་བྱུང་། ཕྱོགས་གཞན་ཞིག་ནས་བཤད་ན། སྐབས་དེ་དག་རིང་སོལ་བ་བཟོས་ནས་གསེར་དངུལ་ཟངས་ལྕགས་བཙོ་སྦྱོང་ཤུགས་ཆེར་བྱས་པ་དང་། ཆུ་ལ་ཟམ་པ་མང་པོ་བཙུགས་ནས་འགྲིམ་འགྲུལ་སྟབས་བདེ་བཟོས། ཐོང་གཤོལ་དང་གཉའ་ཤིང་ལས་སྐྱེལ་བྱས་ཤིང་ཕུ་ཆུ་ཡུར་བུར་དྲངས་ནས་ཞིང་ལས་གོང་འཕེལ་བཏང་། ཞིང་ལ་དོར་ཁ་དང་འབྲོག་ལ་ཐུར་བརྩིས་ཏེ་དཔྱ་ཁྲལ་དྲང་སྙོམས་ཡོང་ཐབས་བྱས། རྒྱལ་སྲས་ཐང་མཚམས་སུ་ཕེབས་པ་སོགས་རྒྱལ་ཁབ་བརྟན་ལྷིང་ཡོང་ཆེད་ཆབ་སྲིད་ལ་ལེགས་བཅོས་ཀྱང་མང་པོ་བྱས། མིའི་གཤག་བཅོས་བྱས་པ་སོགས་གསོ་བ་རིག་པའི་ཉམས་མྱོང་དང་ལག་རྩལ་དར་སྤེལ་བཏང་། སྒྲུང་ལྡེའུ་བོན་གསུམ་གྱི་གཞུང་ལུགས་ཆེར་དར་བའི་ཐོག་དམ་པའི་ཆོས་ཀྱི་དབུ་ཡང་བརྙེས་པར་གྲགས། སྤྱིར་གཉའ་ཁྲིའི་སྐབས་ནས་ཆབ་སྲིད་སྐྱོང་སྟངས་ཀྱང་འཐུས་སྒོ་ཚང་བ་ཡོད་དེ། ར་སོང་དར་བ་དང་ཁྱུང་པོས་ཁོས་དཔོན་བྱས་ནས་ཁོས་བཤམས། སྲིད་བློན་ནས། མཁྱེན། ལོ་རྒྱུས་རྙིང་པར་སྲིད་བློན་ཞེས་པའི་མིང་མི་འབྱུང་ཡང་ཏུན་ཧོང་ཡིག་རྙིང་ལས་བློན་ཆེན་པོའི་རབས་བཤད་པའི་ནང་གི་བློན་ཆེན་པོ་ནི་སྲིད་བློན་དང་འདྲ་བ་དུས་གཅིག་ལ་གཅིག་ལས་མེད་མོད། གུང་བློན་ཆེན་པོ་དང་ཆབ་སྲིད་ཀྱི་བློན་པོ་ཆེན་པོ་རྣམས་ལའང་བློན་ཆེན་ཞེས་བརྗོད་པ་མང་ཞིང་། དེ་དག་ནི་དུས་གཅིག་ལ་མང་པོ་འབྱུང་བས་མི་ནོར་བའི་ཆེད་དུ་འདིར་བློན་པོའི་རབས་ནང་གསལ་བ་རྣམས་ལ་སྲིད་བློན་ཞེས་བརྗོད་རྒྱུ་ཡིན། སྲིད་བློན་ནི་མི་ཉག་གིས་བྱས། སྐུ་སྲུང་སྡེ་བཞིས་སྐུ་སྲུང་། རྒོད་ཀྱི་སྟོང་སྡེ་44ཕྱི་ཡི་དགྲ་བཏུལ། གཡུང་གི་སྟོང་སྡེ་44ནང་གི་ཁབ་སོ་སྙོམས། སོ་ཁ་བཞིས་སོ་འཛུགས། ཁྲོམ་ཁ་བརྒྱད་ཀྱིས་སོ་ཁའི་དགྲ་བཏུལ། རོང་འབྲོག་གི་ཁབ་སོ་22ཀྱིས་བང་མཛོད་འགེངས། ཚོང་འདུས་12ཀྱིས་ནོར་དང་དབྱིག་འབུལ། ལེགས་ཉེས་ཀྱི་བྱ་དགའ་དང་དཔའ་མཛངས་ཀྱི་ཤན་འབྱེད། མཛེ་སྣ་ལྔ་པོ་གསེར་གཡུ་དང་ཡིག་ཚང་གི་རྒྱན། དཔའ་སྣ་ལྔ་པོ་སེང་གེ་དང་གོང་སྟག་གི་རྒྱན། རྒྱལ་ཡི་བཀའ་ཁྲིམས་ནི་གངས་ལ་ཉི་མ་ཤར་བ་དང་འདྲ། མཛད་པ་ལ་ལས་སུ་ཕོ་བྲང་ཡོན་བུ་བླ་སྒང་བརྩིགས། རྐུ་འཕྲོག་དང་རྫུན་སྤྱོད་གཡོ་ཡི་ཁུངས་བསྣུབས། རྒྱལ་ཁམས་ཐམས་ཅད་བདེ་ཞིང་མངའ་ཐང་ཐམས་ཅད་བཤིག་པས་དེ་ལྟར་ཁྱོ་ཆེ་ཞིང་ཁུངས་བཙུན་པ་ཡིན་ནོ་ཞེས་སྔོན་གྱི་ལོ་རྒྱུས་ནང་དུ་གཉའ་ཁྲིའི་ཆབ་སྲིད་བྱུང་སྟངས་གསལ། འབྲོང་གཉན་ལྡེ་རུ་ལ་གསོ་མི་ཐུབ་པའི་འགོས་ནད་ཅིག་ཡོད་པ་སྲས་ལ་ཕོག་ན་གདུང་རྒྱུད་ཆད་ཀྱིས་དོགས་པས་སྲས་འཁྲུངས་མ་ཐག་ནས་གསོན་པོར་དུར་དུ་ཞུགས། སྲས་ལོང་བ་ཞིག་འཁྲུངས་པ་མིག་ཕྱེ་ཞིང་ནར་སོན་པའི་བར་རྒྱལ་ས་ཡུན་རིང་སྟོང་པར་ལུས་པས་འདི་ལ་བར་གྱི་སྟོང་ཉིད་ཞེས་ཟེར། སྲས་ལོང་བ་དེ་མིག་ཕྱེ་ཞིང་ཆེར་ལོན་ནས་བཙན་པོའི་ཁྲི་ལ་འཁོད་རྗེས་བཙན་པོ་སྟག་རི་གཉན་གཟིགས་ཞེས་བློ་གྲོས་དང་། དཔའ་ངར་ཆེན་པོས་ཐག་རིང་གི་ཨ་ཞ་རྗེ་དང་བེམ་པོ་རྗེ། གྲོང་དཀར་རྗེ། སུམ་པ་རྗེ། ཞང་ཞུང་རྗེ་སོགས་རྒྱལ་ཕྲན་སུམ་ཆ་གཉིས་ཙམ་མངའ་འོག་ཏུ་བསྡུས། སྔར་གྲི་གུམ་བཙན་པོས་བློན་པོ་བཀྲོངས་ནས་བོད་བཙན་པོའི་མངའ་ཐང་ཉམས་པའི་མཐར་ཐུག་པ་དེ་སླར་གསོ་བའི་འགོ་བཙུགས། དེའི་སྲས་གནམ་རི་སྲོང་བཙན་སྐབས་སུ་ཉེ་འཁྲིས་སུ་ཡོད་པའི་དབུས་ཀྱི་ཟིང་པོ་རྗེ་དང་། གཙང་གི་མར་མོན་རྗེ་སོགས་རྒྱལ་ཕྲན་ཡོངས་རྫོགས་དབང་དུ་བསྡུས་ནས་རྒྱ་དང་གྲུ་གུ་ལ་དམག་དྲངས། བོད་དམག་གི་ཨམ་ཕྲག་ན་རྒྱགས་ཆས་སུ་ཁུར་བའི་ལུག་ཤ་རྣམས་ཡོད་པ་ལྕགས་རི་དང་མཉམ་པ་བྱུང་བའི་སྟེང་དུ་འཛེགས་ནས་རྒྱ་ཡི་མཁར་མང་པོ་ཕབ། བྱེའུ་འཁྱིལ་པ་མང་པོས་སྐེ་ལ་སྐྲག་མེ་བཏགས་པ་བཏང་ནས་གྲོང་ཁྱེར་མང་པོ་མེར་བསྲེགས་པ་སོགས་ཐབས་ཤེས་ཆེ་ལ་གདུག་རྩུབ་ཀྱང་ཆེ་སྐད། སྐབས་དེ་དག་གི་རིང་རྩ་བའི་ཡབ་མེས་གོང་མ་ཚོས་སྲོལ་བཏོད་པའི་ལམ་ལུགས་རྒྱུན་འཛིན་ཐོག་མི་སྒེར་ཞིག་ཐག་རིང་དུ་ཉོ་ཚོང་བྱེད་པའི་དཀའ་ངལ་སེལ་ཆེད་ལུང་ཚན་དང་ལུང་ཚན་བར་ཚོང་འབྲེལ་རྟག་བརྟན་བཟོས། ནམ་དུས་ལ་གཞིགས་པའི་རོང་འབྲོག་གི་ས་མཚམས་དང་མདོ་བ་རྣམས་སུ་ཚོང་འདུས་མང་དུ་བཙུགས། བྲེ་ཕུར་སྲང་སོགས་གཏན་འབེབས་ཀྱིས་ཉོ་ཚོང་དྲང་གཞག་ཡོང་བར་ཤུགས་སྣོན་བརྒྱབ། བྱང་ནས་ཚྭ་ལེན་པའི་སྲོལ་བཏོད། རྒྱ་དང་གྲུ་གུ་ནས་སྨན་དང་རྩིས་ཀྱི་གཞུང་ལུགས་མང་པོ་བླངས་པ་སོགས་ཁྱོན་ཡོངས་ནས་ཕུན་སུམ་ཇེ་ཚོགས་སུ་ཕྱིན། གནམ་རི་སྲོང་བཙན་གྱིས་སྔར་རྒྱལ་ཕྲན་གཞན་གྱི་བློན་པོ་འགའ་ཞིག་ལ་གོ་གནས་དང་བྱ་དགའ་སྤྲད་ནས་མཐོང་ཆེན་བྱས་པ་དེར། ཡབ་འབངས་དང་ཡུམ་འབངས་ཀྱི་བློན་པོ་སྙིང་ཁོང་ནས་མ་དགའ་སྟེ་བཙན་པོ་ལ་དུག་བླུད་ནས་བཀྲོངས། གོ་སྐབས་དེ་དང་བསྟུན་གཉེན་ཞང་ཞུང་དང་མཛོ་སུམ་པ། དྭགས་པོ་ཀོང་པོ་རྣམས་ཀྱིས་ངོ་ལོག་སྟེ་རྒྱལ་ཕྲན་ཕྱེད་ཙམ་ཞིག་བཙན་པོའི་མངའ་ཁོངས་ནས་ཕྱིར་ཐོན། དེ་ལྟར་ན་ཡང་གནམ་རིའི་སྐབས་སུ་ས་རིས་ཆེན་པོ་ཐོབ་པའི་མྱང་སྦས་གནོན་གསུམ་གྱིས་མཁྱེན། ས་པ་བཏགས་སྦ་ས་བཞག་སྦས། ས་པ་བཏགས་སྦ། ར་པ་བཏགས་རྦ། ད་བ་བཞག་བྷ། ད་བ་ས་བཞག་བྷེ་སོགས་དག་ཆ་མང་ཡང་གཅིག་གྱུར་ས་པ་བཏགས་སྦ་ས་བཞག་སྦས་ཞེས་འབྲི་རྒྱུ་དང་། ག་ན་ན་རོ་གནོ་ན་བཞག་གནོན། མ་ན་ན་རོ་མནོ་ན་བཞག་མནོན། ར་ན་བཏགས་རྣ་ན་རོ་རྣོ་ན་བཞག་རྣོན་སོགས་དག་ཆ་མང་ཡང་གཅིག་གྱུར་ག་ན་ན་རོ་གནོ་ན་བཞག་གནོན་ཞེས་འབྲི་རྒྱུ་ཡིན། མྱང་སྦས་གནོན་གསུམ་གྱི་ཁྱིམ་རྒྱུད་སྤུན་མཆེད་རྣམས་དཔུང་གདང་འགྲིག་པོ་ཡོད་པའི་ཁར། ལྷག་པར་ཁྱུང་པོ་སྤུང་སད་སུ་བཙན་ནས་དཔའ་མཛངས་ལྡན་ལ་གཙང་གི་མི་ཆེན་ཁྲི་གཉིས་ཡོད་པས་སྟོབས་ཤུགས་ཧ་ཅང་ཆེ། ད་དུང་མགར་ཁྲི་སྒྲ་འཛིན་མིན་དང་མ་ཞང་སུམ་སྣང་སོགས་མགར་གྱི་ཁྱིམ་རྒྱུད་ཀྱི་བློན་པོ་རྣམས་དང་གནམ་རིའི་བཙུན་མོའི་མིང་པོ་ཚེ་སྤོང་ནག་སེང་དང་། ཚ་འགྲེང་བུ་ཚེ་ས་པ་བཏགས་སྤ་ན་རོ་སྤོ་ང་བཞག་སྤོང་། ཚ་འགྲེང་བུ་ཚེ་ས་པ་བཏགས་སྤ་ན་རོ་སྤོ་ང་ས་བཞག་སྤོངས། ཚ་འགྲེང་བུ་ཚེ་ས་བཞག་ཚེ་པ་ན་རོ་སྤོ་ང་བཞག་སྤོངས། ཚ་འགྲེང་བུ་ཚེ་ས་བཞག་ཚེ་ས་པ་བཏགས་སྤ་ན་རོ་སྤོ་ང་བཞག་སྤོངས། མ་ཚ་འགྲེང་བུ་མཚེ་ས་པ་བཏགས་སྤ་ན་རོ་སྤོ་ང་བཞག་སྤོངས། མ་ཚ་འགྲེང་བུ་མཚེ་མ་གི་གུ་མེ་ས་པ་བཏགས་སྤ་ན་རོ་སྤོ་ང་བཞག་སྤོངས་སོགས་དག་ཆ་འགའ་རེ་འདུག་ཀྱང་ཏུན་ཧོང་ལྟར་གཅིག་གྱུར་གྱིས་ཚ་འགྲེང་བུ་ཚེ་ས་བཞག་ཚེ་པ་ན་རོ་སྤོ་ང་བཞག་སྤོངས་བྱས། གནམ་རིའི་བཙུན་མོའི་མིང་པོ་ཚེ་སྤོང་ནག་སེང་དང་སེང་གོ་མི་ཆེན་སོགས་དཔའ་ངར་དང་བློ་གྲོས་ལྡན་པའི་བློན་པོའི་རྒྱབ་སྐྱོར་འོག་སྲོང་བཙན་སྒམ་པོ་དགུང་ལོ་ཆུང་ཡང་ཁྲི་ལ་བཀོད། གདུག་པ་རྣམས་ཚར་བཅད་ཅིང་ངོ་ལོག་པའི་རྒྱལ་ཕྲན་རྣམས་ཞི་དྲག་ཅི་རིགས་ཀྱིས་སླར་ཡང་དབང་དུ་བསྡུས། བློན་པོ་གསར་རྙིང་བར་གྱི་ཁྱོད་ཤི་ང་གསོན་གྱི་འཁྲུག་ཟིང་དེའི་ཁྲོད། བཙན་པོའི་ཡབ་མེས་གོང་མ་དག་གི་བཙུན་མོའི་ཤོག་ཁག་དང་བློན་པོ་རྙིང་པ་མང་པོ་ཞིག་ལ་རྡུང་རྡེག་ཚབས་ཆེན་ཕོག། སྲིད་བློན་མོན་སྔོན་པོའི་རྐུབ་གཏོར་མཁན་ནི་ཁྱུང་པོ་སྤུང་སད་ཡིན་ཡང་མོན་གྱི་ཚབ་ཏུ་མགར་ཁྲི་སྒྲ་འཛིན་མིན་བསྐོ་བཞག་བྱས་པ་ནི་བློན་པོ་གསར་རྙིང་བར་གྱི་འགལ་བ་ཛ་དྲག་ཏུ་མི་འགྲོ་བའི་ཆེད་དུ་ཡིན། ཐོག་མའི་ཆར་མགར་གྱི་ཁྱིམ་རྒྱུད་ནི་གསར་རྙིང་གང་གི་ཁོངས་སུའང་གཏོགས་མེད་ཀྱང་མཐར་བློན་པོ་གསར་པ་རྣམས་དང་དཔུང་པ་གཅིག་ཏུ་བསྒྲིལ་ནས་རྒྱལ་ཁབ་གཅིག་གྱུར་བྱས་པ་བྱས་རྗེས་ཧ་ཅང་ཆེ། ཤར་ནས་རུས་རྒྱུད་ལི་ཡིས་ཐང་རྒྱལ་རབས་བཙུགས་ནས་རྒྱ་བསྐྱེད་པ་དང་ནུབ་ནས་ཀ་ལི་ཕི་ཏི་ཚོས་ཁ་ཆེ་གོང་མའི་རྒྱལ་རབས་བཙུགས་ནས་དབང་བསྒྱུར་རྒྱ་བསྐྱེད་པ། དབུས་ནས་སྲོང་བཙན་ཡབ་སྲས་ཀྱིས་སྤུ་རྒྱལ་གྱི་སྲིད་དབང་ཕྱོགས་བཞིར་རྒྱ་བསྐྱེད་པ་རྣམས་དུས་རབས་གཅིག་ནང་བྱུང་། སྲོང་བཙན་ནས་ཁྲི་རལ་པ་ཅན་གྱི་བར་རྒྱལ་ཐོག་10་ཡིས་དབང་བསྒྱུར་བའི་མི་ལོ་200་ལྷག་གི་རིང་ལ་སྟོབས་ཤུགས་དང་མངའ་ཐང་གཉིས་ཀ་ཆེ། ཤར་ཕྱོགས་རྒྱ་ནག་ལ་དམག་དྲངས་ཏེ་རྒྱལ་ས་ཡང་བླངས་ནས་རྒྱལ་རྒྱུད་ཁྲི་ལས་ཕབ་པ་དང་། རྒྱ་ཡི་ཡུལ་ཁམས་མང་པོ་མངའ་འོག་ཏུ་བསྡུས། ལྷོ་ཕྱོགས་རྒྱ་གར་ལ་དམག་དྲངས་ཏེ་རྒྱལ་པོ་འགའ་རེ་བཙོན་དུ་བཟུང་བ་དང་། རྒྱལ་པོ་འགའ་རེ་བོད་བཙན་པོའི་ལྷམ་གྱི་འོག་ཏུ་འཛུལ་ནས་མགོ་བཏགས། ལྕགས་རི་ཅན་གྱི་གྲོང་ཁྱེར་180་ཙམ་བོད་ཀྱི་འབངས་སུ་བཅུག་པ་དང་། ཆུ་མོ་གངྒཱའི་འགྲམ་ན་ལྕགས་ཀྱི་ཀ་བ་བཙུགས་ནས་ས་མཚམས་ཕྱེ། ནུབ་ཕྱོགས་སྟག་གཟིག་ལ་དམག་དྲངས་ཏེ་ཨ་རབ་ཡུལ་གྱི་ཨོ་སོ་གཙང་པོ་ཡང་བརྒལ་ནས། སྐབས་དེར་འཛམ་གླིང་ན་ས་ཁྱོན་ཆེ་ཤོས་དབང་བསྒྱུར་མཁན་ཁ་ཆེ་ཨོ་མ་ཡ་འདིའི་རྒྱལ་རབས་དང་། ཨ་བ་སི་སོགས་ཀྱིས་ཀྱང་འཐབ་ཏུ་མ་བཏུབ་པར། རྒྱ་ནག་ཐང་དང་མཉམ་འབྲེལ་གྱིས་བོད་ལ་འགོག་རྒོལ་བྱེད་དགོས་པ་བྱུང་། བྱང་གེ་སར་ལ་དམག་དྲངས་ཏེ་གྲུ་གུ་ཡུལ་གྱི་དབང་འདུས་མན་ཆད་ཀྱི་ཡུལ་བརླགས། བྱང་གི་མི་ཕྱེད་ལྷོ་ལ་ཞུགས་ཏེ་དབང་བྱས། མདོར་ན་དེ་སྐབས་འཛམ་གླིང་འདིར་བོད་ལས་སྟོབས་ཆེ་བ་སུ་ཡང་མ་བྱུང་སྟེ། སྔོན་གྱི་རྡོ་རིང་དུའང་། ལྷོ་ཕྱོགས་ཀྱི་མོན་རྒྱ་གར་དང་། ནུབ་ཕྱོགས་ཀྱི་སྟག་གཟིག་དང་། བྱང་ཕྱོགས་ཀྱི་གྲུ་གུ་ནེ་མར་ལ་སོགས་པ་ཀུན་གྱིས་ཀྱང་འཕྲུལ་གྱི་ལྷ་བཙན་པོའི་དབུ་རྨོག་བཙན་པོ་དང་བཀའ་དྲང་པོ་ནས་ཕྱོགས་ཀྱི་མི་དགོས་པ་མེད་དེ། ཕན་ཚུན་བརྗེ་ཞིང་བཀའ་རྩ་ལྡོག་ཀྱང་ཉན་པ་ཡིན་ཞེས་དང་། རྒྱ་ཡི་ལོ་རྒྱུས་རྙིང་པ་རྣམས་སུ་ཡང་། དེའི་དུས་སུ་བོད་ཀྱི་རྒྱལ་པོའི་མཐའ་བཞི་ནས་ཤར་སྐྱེ་བོ་དང་མུ་སྐྱེ་བོ། འུ་སྐྱེ་བོ་གསུམ་དང་། ནུབ་འུ་ཐེན་ལ་སླེབས། ལྷོ་བྲམ་ཟེའི་ཡུལ་དང་བྱང་ཧོར་ལ་སླེབས། དེ་རྣམས་བསྐོར་བ་ལ་དཔག་ཚད་མང་པོ་ཡོད། བོད་ལྟ་བུ་དཔའ་བ་དང་བཏུལ་ཕོད་པ་ནི་རྒྱ་ཡི་རྒྱལ་པོ་ཧན་དང་གཡུ་དང་ཀྲོའུ་ལ་སོགས་པའི་དུས་སུའང་བྱུང་མེད་པར་གྲག་གོ་ཞེས་བྲིས་ཡོད། ཡོངས་ཀྱིས་བཤད་ན་ཐོག་མར་བོད་ཀྱི་རྒྱལ་ཕྲན་ཞང་ཞུང་དང་སུམ་པ། འ་ཞ་དང་མི་ཉག་ལ་སོགས་པ་དབང་དུ་བསྡུས། བོད་དང་རུས་མི་གཅིག་པའི་གྲུ་གུ་ནས་དྲག་པོའི་དམག་གིས་ཐེངས་འགར་བཅོམ་སྟེ། བོད་བློན་ཇིན་ཇིན་ཐང་གོང་མའི་མདུན་དུ་ཕོ་ཉར་བཅར་སྐབས་ཀྱང་གོང་མས། ཁྱོད་ཚོས་བོད་དམག་བཏང་ནས་གྲུ་གུ་བཅོམ་པ་དང་ངས་ནས་དམག་དཔོན་ཞའོ་རེན་ཀོ་བར་འདུམ་དུ་བཏང་ཡང་ཁྱོད་ཚོས་ད་དུང་མི་ཡོན་བཅོམ་པ་དང་། ང་ཚོའི་ལན་ཀྲུའུ་ཡང་འཕྲོག་དོན་ཅི་ཡིན་ཞེས་སྐད་ཤོར་ཚུལ་རྒྱ་ཡི་ལོ་རྒྱུས་སུ་གསལ། བལ་ཡུལ་དང་འཇང་ཡུལ། གར་ལོག་སེ་རབ། བྲུ་ཤ་ལ་སོགས་པའི་རྒྱལ་ཕྲན་ཆུང་ཁག་ཕལ་མོ་ཆེ་ནས་རང་འགུལ་གྱིས་འབངས་སུ་གྱུར། བལ་ཡུལ་ནི་སྲོང་བཙན་སྐབས་ནས་བོད་ལ་གཏོགས་ཤིང་བཙན་པོ་མང་པོས་དབྱར་དུས་ཀྱི་བཞུགས་ཡུལ་བྱས་པ་དང་། ཁྲི་ལྡེ་གཙུག་བཙན་ལྟ་བུ་བསྟུད་མར་ལོ་དྲུག་བདུན་ཙམ་བལ་ཡུལ་དུ་བཞུགས་པ་ཡང་བྱུང་། འཇང་ཡུལ་ནི་བོད་ལ་གཏོགས་པ་རྒྱ་ནག་གི་ལོ་རྒྱུས་སུའང་གསལ་ཏེ། ཀ་ལ་པོང་ནས། མཁྱེན། ཀ་ལ་པོང་ནི་འཇང་རྒྱལ་པོའི་མིང་ཡིན། འདི་ཡི་རིགས་རྒྱུད་མི་ཡིན་པ་དང་བོད་དང་མནའ་འབྲེལ་བྱས་སྐོར་གྱི་ལོ་རྒྱུས་མང་དུ་མཆིས། ཀ་ལ་པོང་ནི་བྱང་ཕྱོགས་བོད་ལ་གཏོགས་ཤིང་བོད་ཀྱིས་ཁོ་ལ་ཅུང་རྒྱལ་པོའི་གོ་གནས་སྤྲད་དེ་གསེར་གྱི་ཐམ་ཀ་སྦྱར་ཞེས་བྲིས་ཡོད། འཇང་དཀར་པོ་ལ་ལྕགས་ཕབ་ཅིང་འཇང་སྨུག་པོ་འབངས་སུ་བཀུག་པ་བོད་ཀྱི་ལོ་རྒྱུས་རྣམས་སུའང་གསལ། མདོར་ན་བོད་ཀྱི་དམག་དཔུང་གིས་མཐའ་བཞིའི་རྒྱལ་ཁབ་ཁག་དང་དམག་འཁྲུག་གྲངས་ཀྱིས་མི་ལངས་པ་བྱས་པ་དང་། མི་ལོ་200་ལྷག་གི་དམག་འཁྲུག་ནང་རྒྱལ་ཕམ་ཕྲན་བུ་རེ་ནི་སུ་ལའང་འབྱུང་སྲིད་པ་ལས། བོད་དམག་གིས་ཕར་བཅོམ་ཞིང་གཏོར་ཕམ་བཏང་བ་ནང་བཞིན། སྐབས་དེར་རྒྱ་དཀར་ནག་དང་སྟག་གཟིག་སོགས་སུས་ཀྱང་ཚུར་བོད་ལ་གཏོར་བཅོམ་བྱེད་ཐུབ་མཁན་མ་བྱུང་། ཆབ་སྲིད་བྱུང་སྟངས་ལ་མཚོན་ན་སྔར་གཉའ་ཁྲིའི་སྐབས་ཀྱི་ལམ་སྲོལ་དེ་ཉིད་གཞི་བྱས་པའི་ཐོག་གསར་སྣོན་དང་ལེགས་བཅོས་བྱས། ཁྲིམས་དང་སྒྲིག་གཞི་མང་པོ་གཏན་ལ་ཕབ་ནས་རྒྱལ་ཁམས་ཁྲིམས་ཀྱིས་བྱུང་། ཐ་ན་རི་དྭགས་རྔོན་སྐབས་བགོ་བཤའ་རྒྱག་སྟངས་དང་། ཕྱིའི་མི་ལ་སོ་བརྒྱབ་པའི་གྱོད་དོན་ཐག་གཅོད་བྱེད་སྟངས་ཡན་ཆད་ཞིབ་ཕྲ་ཁྲིམས་སུ་གཏན་འབེབས་བྱས། བློན་ལ་སྲིད་བློན་དང་། གོང་བློན། བཀའ་བློན། ནང་བློན། ཕྱི་བློན་སོགས་བློན་གྱི་གོ་གནས་གཏན་ལ་ཕབ། དབུས་ཀྱི་འདུལ་འཛིན་ཞེས་འབྲོ་དང་མཆིམས། སྣ་ནམ་གྱི་ཞང་བློན་གསུམ་དང་། མགར། ཁུ། སྦས། འགོས་ཀྱི་བློན་པོ་བཞི་སྟེ་བདུན་གྱིས་ཐག་གཅོད་བྱེད་པ་ནི་དབང་ཚད་མཐོ་ཤོས་ཡིན། འདུལ་འཛིན་བདུན་པའི་ཐོག་ཁྲི་བཙུན་དང་ཆོས་ཀྱི་བླ་ཆེན། སྐུ་ཡི་རིམ་གྲོ་པ། བཙན་པོ་དང་བཅས་པའི་11་གི་ལྷན་ཚོགས་ལ་ཆེ་བཞི་རིང་ལྔའི་འདུལ་འཛིན་ཟེར། ཆེ་དགུ་རིང་10་ནི་བློན་པོ་བྱས་རྗེས་ཆེ་ཤོས་དགུའམ་གཞན་ལ་མེད་པའི་གཟེངས་རྟགས་དམིགས་བསལ་ཅན་གྱི་ཆེ་བ་དང་ལྡན་པའི་བློན་པོ་དགུ་དང་བཙན་པོ་བཅས་ལ་ཟེར། ཁྲིམས་དཔོན་ལ་དྲང་དཔོན་དང་ཞལ་ལྕེ་དཔོན་ཡང་ཟེར། དམག་དཔོན་དང་ཡུལ་དཔོན། རྔན་དཔོན། སྡེ་དཔོན། སྤྱི་དཔོན། ཁྲི་དཔོན་སོགས་ལས་རིགས་སོ་སོའི་དཔོན་མགོ་བསྐོ་བཞག་བྱས། ཐ་ན་དཀར་ཡོལ་དང་གཞུ། མདའ། ཁྲབ། སྒ། ལྷམ་གྱི་བཟོ་རིགས་སོ་སོའི་མགོ་བྱེད་མཁན་དྲུག་དང་། རྟ་དང་འབྲི། ཕག་བ་ལང་། བྱ། ཁྱི། ར། ལུག་གི་ཕྱུགས་རིགས་སོ་སོའི་མགོ་བྱེད་རྫི་དཔོན་བདུན། རྒྱ་ནག་གི་བྱིའུ་དང་གྲུ་གུའི་གཡུ། འ་ཞའི་འོད་པ། ལྡན་མའི་དར། རླན་གྱི་ཚྭ་བཅས་སོ་སོའི་ཚོང་ལས་མགོ་བྱེད་ཚོང་དཔོན་ལྔ། སྦྲ་གུར་སོགས་ནང་ཆས་ཀྱི་རིགས་དང་མཚོན་ཆ་བཟོ་བ་ལ་མཁོ་བའི་ལྕགས་རིགས། ཇ་ལ་སོགས་པ་བཟའ་བཅའི་རིགས་ཀྱི་ལྡེ་མིག་འཛིན་མཁན་གཉེར་པ་མགོ་བྱེད་གསུམ། རྒྱ་ནག་གི་དར་དང་གོས་ཆེན་གཉིས། རྒྱ་བལ་གྱི་འབྲས་དང་ཁྲེ་གཉིས། སྟག་གཟིག་གི་རམ་དང་རྒྱ་ཤིག་གཉིས། བྱང་གི་ཚྭ་དང་མཛོ་གཉིས་བཅས་ཀྱི་ཤོ་ཁྲལ་བསྡུ་མཁན་ཁེ་བརྒྱད་ཀྱིས་འགོ་བྱེད་ཀྱི་བསྐོ་བཞག་བྱས། ད་དུང་སུམ་པ་ལྕགས་རྒྱལ་སོགས་ཕྱོགས་ཀྱི་རྒྱལ་བཞི་དང་ནུབ་རྒྱལ་སྲིད་པ་སོགས་མཚམས་ཀྱི་རྒྱལ་དགུ་ལ་རང་སྐྱོང་གི་ཐོབ་ཐང་གང་འཚམ་རེ་སྤྲད་པ་དང་། དེ་མིན་གྱི་འབངས་ལ་རྒོད་གཡུང་གཉིས། ཡུལ་དབུས་ལ་དབང་རིས་18། མཐའ་མཚམས་སུ་མངའ་སྡེའམ་ཁམས་ཆེན་པོ་བཞི། གསར་དུ་དབང་དུ་བསྡུས་པའི་མཐོང་ཆབ་ཀྱི་ཁྲི་སྡེ་ལྔ་དང་བརྒྱད། གླིང་དགུ་ལ་སོགས་པ་སོ་སོར་བྱས་ནས་འཛིན་སྐྱོང་བྱས། ཆབ་སྲིད་སྐྱོང་བའི་སྟོབས་ཤུགས་གཅིག་ནི་དམག་དཔུང་ཡིན། བོད་བཙན་པོའི་དམག་དཔུང་ལ་གཡས་རུ། གཡོ་རུ། དབུ་རུ། རུ་ལག་སུམ་པའི་རུ། ཞང་ཞུང་གི་རུ་བཅས་རུ་ཆེན་དྲུག་དང་། སྟོད་སྨད་བར་གསུམ་གྱི་དཔའ་སྡེ་གསུམ་སྟེ་རྩ་བའི་དམག་གི་དཔུང་སྡེ་ཆེན་པོ་དགུ་ཡོད། རུ་ཆེན་ལྔ་ལ་ནང་གསེས་སྟོང་སྡེ་10་རེ་དང་སུམ་པའི་རུ་ལ་སྟོང་སྡེ་11་ཡོད་པ་བསྡོམས་ན་61་ཡོད་པ་ལ་རྒོད་ཀྱི་སྟོང་སྡེ་61་ཟེར། རུ་ཆེན་རེ་རེ་ལ་སྟོང་སྡེ་10་ཡོད་པ་ནས་སྟོང་སྡེ་བརྒྱད་ནི་གཡུལ་སར་དམག་འཐབ་མཁན་ཁོ་ན་ཡིན། ལྷག་མ་སྟོང་སྡེ་གཉིས་ལས་སྟོང་སྡེ་གཅིག་ནི་དམག་རྒྱགས་སོགས་རྒྱབ་ཕྱོགས་གྲ་སྒྲིག་བྱེད་མཁན་དང་། དམག་དཔུང་གི་ཁྲིམས་སྒྲིག་ལ་ལྟ་སྐུལ་བྱེད་མཁན་ཡིན་པ་ལ་སྟོང་བུ་ཆུང་དང་། སྟོང་སྡེ་གཅིག་ནི་བཙན་པོ་དང་ཕོ་བྲང་གི་ཕྱོགས་བཞིར་སྲུང་སྐྱོབ་བྱེད་མཁན་དུ་འགྲོ་དགོས་པ་ལས་སྐུ་སྲུང་གི་སྟོང་སྡེ་ཟེར། སྟོང་སྡེ་རེ་ལ་དམག་གྲངས་ཆ་མཉམ་ཁྲི་བདུན་ཙམ་དང་རུ་ཆེན་རེ་ལ་འབུམ་བདུན་ཡས་མས་ཡོད། ནང་གསེས་ལྔ་ལ་ལྔ་དཔོན་དང་10་ལ་བཅུ་དཔོན། 100་ལ་བརྒྱ་དཔོན། 500་ལ་མདའ་དཔོན་ནམ་ལྔ་བརྒྱ་ཆེན་མོ། སྟོང་ལ་སྟོང་དཔོན། ཁྲི་ལ་ཁྲི་དཔོན། དེའི་གོང་ན་འབུམ་དཔོན་ནམ་རུ་ཆེན་གཅིག་གི་རུ་དཔོན་ཡོད། རུ་ཆེན་རེ་རེ་ལ་སྟོད་སྨད་གཉིས་སུ་བྱས་པའི་རུ་དཔོན་གཉིས་རེ་ཡོད་པ་དང་རུ་ཆེན་དགུ་ཡི་རུ་དཔོན་རྣམས་འགན་དབང་གཅིག་མཚུངས་ཡིན། དེ་ཚོས་རྒྱལ་པོའི་བཀའ་དང་དབུས་ཀྱི་འདུལ་འཛིན་སོགས་རྒྱལ་བློན་ལྷན་ཚོགས་ཀྱི་ཐག་གཅོད་ལ་ཉན་དགོས། དམིགས་བསལ་དཔུང་ཆེན་དྲངས་སྐབས་དང་མཐའ་མཚམས་ཀྱི་ཁྲོམ་ཁ་དང་སོ་ཁའི་དམག་དཔུང་རྣམས་ནི་རུ་ཆེན་དྲུག་དང་རྒྱལ་ཕྲན་ཁག་ནས་འདེམས་སྒྲུག་བྱས་པ་དང་དམག་སྤྱི་སྐབས་བབ་ཀྱིས་བསྐོ་གཞག་བྱས་པ་ཡིན། བོད་ཀྱི་དམག་དཔུང་ལ་ཐུན་མོང་མ་ཡིན་པའི་དཔུང་ཚོགས་ཡན་ལག་ལྔ་བརྩི་སྲོལ་ཡོད་པ་ལ་དམག་རྣམ་པ་ལྔ་ཟེར། མི་ཞིབ་རྟ་ཞིབ་རྣམ་ལྔ་ཞིབ་དང་བཅས་ཞེས་པ་ལྟར་མི་རྟ་ཡོངས་རྫོགས་ལྕགས་ཁྲབ་ཀྱིས་བཏུམས་པའི་རིགས་གཅིག་དང་། མི་ཞིབ་ཅན་དང་རྟ་ཞིབ་མེད་རྐང་རིང་། གོ་ཆ་ཕུབ་གཅིག་པུ་ལས་མེད་པར་ལྭ་བ་དང་ཤ་པགས་གྱོན་མཁན། དམག་རྒྱགས་ཆེད་དུ་ཤ་ལུག་འདེད་མཁན། དམག་གི་ཡོ་བྱད་གུར་དང་འབོལ་གདན་འཁུར་མཁན་བཅས་ལྔ་ཡིན། དམག་གི་འཁོར་གསུམ་ནི་མདའ་གྲི་མདུང་གསུམ་དང་དམག་གི་གོ་ཆ་དྲུག་ནི་རྨོག་དང་ཕུབ་གཉིས། སྟོད་ཁྲབ་དང་སྨད་ཁྲབ་གཉིས། ལག་ངར་དང་རྐང་པ་སྲུང་བྱེད་ཀྱི་ཁེབས་གཉིས་དང་དྲུག་ཡིན། དམག་གི་མཚོན་ཆ་བརྒྱད་ནི་རལ་གྲི་དང་མདའ་གཞུ་གཉིས། མདུང་དང་ཤང་ལང་གཉིས། ཞགས་པ་དང་འུར་རྡོ་གཉིས། སྒྱོགས་དང་སྐས་རིང་གཉིས་དང་བརྒྱད་ཡིན། དམག་གི་རུ་དར་བརྒྱད་ནི་རུ་དར་དམར་པོ་ལྕེ་ཁྲ་དང་ཤེ་ཁྲ་གོང་ཁྲ་གཉིས། རུ་དར་དཔའ་དར་དམར་པོ་དང་དཔའ་དར་ནག་པོ་གཉིས། རུ་དར་སེང་གེ་དམར་པོ་དང་སེང་གེ་དཀར་མོ་གནམ་མཆོང་གཉིས། རུ་དར་དུང་དཀར་སྙིང་ནག་དང་དུང་ནག་སྙིང་དཀར་བཅས་བརྒྱད་ཡིན། གཞན་ཡང་དབུས་ནས་མཐའ་མཚམས་དང་མངའ་སྡེའམ་ཁམས་དང་མཐོང་ཆབ་ཕན་ཚུན་བར། དབང་རིས་ཕན་ཚུན་བར། རུ་ཆེན་གྱི་དམག་དཔུང་ཕན་ཚུན་བར། རུ་ཆེན་རེ་རེའི་ས་ཁྱོན་དུ་ཞི་བའི་ཡུལ་དཔོན་16་རེ་ཡོད་པ་སོགས་དེ་དག་ཕན་ཚུན་འབྲེལ་མཐུད་བྱེད་རྒྱུ་ནི་གཅིག་གྱུར་གྱི་འཛིན་སྐྱོང་བྱེད་པ་ལ་ཅི་བས་གལ་ཆེ། ལྷག་པར་དམག་དོན་དང་ཛ་དྲག་སྐབས་དེ་བས་བཤད་མ་དགོས། རྒྱུ་མཚན་དེས་དམིགས་བསལ་ཕོ་ཉ་བགྲོད་པའི་ལམ་དང་ས་ཚུགས་བཟོས་པ་ལ་ལྷུང་ཚང་ཟེར། ལྷུང་ཚང་བརྒྱུད་ཕན་ཚུན་བརྡ་ལན་སྤྲོད་གཏོང་བྱེད་པ་ཡིན། ལྷུང་ཚང་གཅིག་ནས་གཅིག་བར་རྟ་མགྱོགས་པོར་སོང་ན་ཆུ་ཚོད་2་དང་3་ལ་སླེབས་ཐུབ། ལྷུང་ཚང་ཆུང་བ་10་ཡས་མས་སུ་ལྷུང་ཚང་ཆེ་བ་རེ་ཡོད་པ་དང་། སྤྱིར་བཏང་གི་ཕོ་ཉ་རྣམས་ཀྱིས་ཉིན་མོར་ལྷུང་ཚང་ལྔ་དང་མཚན་མོར་གསུམ་བགྲོད་དགོས། ཛ་དྲག་ཆེ་སྐབས་ཕོ་ཉའི་སྐེད་པར་དམ་ཕྲུག་བརྒྱབ་ནས་ལྷུང་ཚང་ཆེ་བ་གཅིག་ནས་ཆེ་བ་གཅིག་བར་ཉལ་མི་ཆོག་ལ་སྡོད་ཀྱང་མི་ཆོག་པར། ལྷུང་ཚང་ཆུང་བ་རེ་ནས་རྟ་རེ་བརྗེས་ཏེ་ཉིན་མཚན་མེད་པར་འགྲོ་དགོས། ལྷུང་ཚང་བརྒྱུད་ནས་ཅ་དངོས་སྐྱེལ་འདྲེན་བྱེད་མཁན་དང་བྲེལ་བ་དེ་ཙམ་མེད་མཁན་རྣམས་ནས་ཚོང་པ་ཕྱི་ལྟར་ཉིན་རེར་ལྷུང་ཚང་བཞི་ཡས་མས་ཕྱིན་ན་ཆོག། ལྷུང་ཚང་གི་སྒྲིག་གཞི་ནི་ཧ་ཅང་དམ་སྟེ་མདུན་ཕྱོགས་ནས་མེ་རི་འབར་ཞིང་རྒྱ་མཚོ་འཕྱུར་ཡང་ཕྱི་ནུར་མི་ཆོག་པར་འགོམ་སྟེ་འགྲོ་དགོས་ཀྱི། ཕྱོགས་གཞན་ནས་སྐབས་དེ་དག་གི་རིང་འཛམ་གླིང་གི་ཏོག་ལྟར་མངོན་པར་འཕགས་པའི་ཕོ་བྲང་ཆེན་པོ་པོ་ཏཱ་ལ་གསར་བཞེངས་གནང་། ར་ས་དང་བསམ་ཡས་སོགས་གཙུག་ལག་ཁང་མང་པོ་བརྩིགས། བཀའ་བསྟན་བསྒྱུར་བ་དང་སྐུ་རྟེན་བཞེངས་པ། རབ་བྱུང་གི་སྡེ་བཙུགས་པ་སོགས་ཆོས་ལུགས་སྤེལ་བ་དང་། རྒྱལ་ཁབ་ཕྱི་ནང་གི་མཁས་པ་མང་པོ་གདན་དྲངས་ནས་སྐད་ཡིག་དང་སྨན་རྩིས་སོགས་ཐུན་མོང་གི་རིག་གནས་ཕུན་སུམ་ཇེ་ཚོགས་སུ་བཏང་། ཕྱི་དགྲས་མཐའ་མཚམས་བརྒལ་ནས་འཕྲོག་བཅོམ་བྱེད་པ་ཡོང་མི་ནུས་ཤིང་། ནང་ཁུལ་གྱི་འཁྲུག་འཛིང་དང་རྐུན་ཇག་ཀྱང་མེད་པར་གྱུར་ནས། དབྱར་སྟོན་དུས་བཞིར་སྒོ་ཟོག་རྣམས་རང་ཡན་དུ་གཏོང་ཆོག་པ་དང་། སྟོན་ཐོག་བརྔ་བསྡུ་དལ་ལྷོད་ངང་བྱེད་ཆོག་པ། རི་དྭགས་རྣམས་ཀྱང་རྒྱལ་པོའི་དཀོར་མཛོད་ཀྱི་ནོར་ལྟར་ཀུན་གྱིས་གཅེས་པ། ཆར་གྱི་དུས་སུ་བབས་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་སོགས་འབངས་རྣམས་བདེ་སྐྱིད་ཀྱི་འཚོ་བ་སྟེ། སྔོན་གྱི་ལོ་རྒྱུས་རྣམས་སུ། དར་དུ་ནས་འཁྱིལ། དབྱར་སྟོན་ནས་ཤར། འཁོར་བ་ནས་སྐྱིད། ཆོས་བཟང་སྲིད་མཐོ་སྟེ། མི་ཡང་སྐྱིད་དོ་ཞེས་དང་། བཟང་པོའི་བཙན་ཁྲིམས་གཉའ་ཤིང་དམ་པར་བསྡམས། རི་དྭགས་རྣམས་ནི་རྒྱལ་པོའི་དཀོར་ནོར་མཛད། ར་ལུག་བེའུ་ལ་སོགས་རང་ཡན་གཏོང་། རྒྱལ་པོའི་ཆབ་སྲིད་དབྱར་གྱི་མཚོ་ལྟར་འཕེལ། ཕོ་དཔའ་རྟ་མཆོག་ལོངས་སྤྱོད་ལྷ་དང་མཉམ། བོད་ཡུལ་མི་རྣམས་བདེ་སྐྱིད་ལྷ་དང་མཚུངས་ཞེས་བྲིས་ཡོད། སྤྱིར་ན་སྐྱིད་པའི་གདུང་རབས་113་དང་། ལྷག་པར་ཁྲི་ལྡེ་གཙུག་བཙན་ནས་ཁྲི་རལ་པ་ཅན་བར་ཤིན་ཏུ་སྐྱིད་པའི་གདུང་རབས་ལྔ་ཞེས་ཡོངས་སུ་གྲགས། དར་བའི་མཐའ་མ་རྒུད་པ་ནི་འཇིག་རྟེན་གྱི་ཆོས་ཉིད་དུ་གྲུབ་པ་ལྟར། རལ་པ་ཅན་གྱི་སྐུ་ཚེའི་སྨད་ཙམ་ནས་མཐའ་ཡི་སོ་ཁ་རྣམས་རིམ་བཞིན་ལྷོད། ཕོ་བྲང་ནང་དུའང་དབུ་གཡོ་ཤོག་ཁག་ཕན་ཚུན་བར་འགལ་ཟླ་ཇེ་ཆེར་ཕྱིན། མཐར་བློན་པོ་ཁག་ཅིག་གིས་ཁྲི་རལ་པ་ཅན་ར་བཟི་བའི་སྐབས་དང་བསྟུན་དབུ་ལྟག་རྒྱབ་ཏུ་བཅུག་ནས་བཀྲོངས། ཁྲི་རལ་པ་ཅན་ལ་སྲས་མེད་པས་གཅུང་པོ་དར་མ་འུ་དུམ་བཙན་ཁྲི་ལ་བཀོད་ཀྱང་། དར་མས་རྒྱལ་སྲིད་བསྐྱངས་ནས་ལོ་གཅིག་ལྷག་ལས་མ་སོང་བར་ལྷ་ལུང་དཔལ་གྱི་རྡོ་རྗེས་ལྐོག་མདའ་བརྒྱབ་ནས་བཀྲོངས། ཚུལ་དེས་བཙུན་མོ་གཉིས་ལ་སྲས་གཉིས་ཡོད་པ་རྒྱལ་སྲིད་ལ་རྩོད་དེ། འགལ་ཟླ་སྔར་བས་ཇེ་ཆེར་སོང་། སྲས་ཆེ་བ་འོད་སྲུང་ཁྲི་ལ་བཀོད་ཀྱང་རིང་པོ་མ་ཐོགས་པར་དབུ་གཡོ་འཁྲུགས་ནས་འོད་སྲུང་ཤོག་ཁག་ལ་ཕམ་ཉེས་ཚབས་ཆེན་ཁེལ། ཡར་ཀླུང་ཕྱོགས་སུ་བྲོས་ཏེ་ལོ་ཤས་གནས་ཐུབ་ཀྱང་མཐར་བློན་པོ་ཙེ་རུས་དུག་དྲངས་ནས་འོད་སྲུང་བཀྲོངས། འོད་སྲུང་གི་སྲས་དཔལ་འཁོར་བཙན་ནི་རང་ཕྱོགས་ལ་གློ་བ་དཀར་བའི་འབྲོ་དང་རྔོག་གི་ཤུགས་རྐྱེན་ཆེ་བའི་གཙང་ཕྱོགས་སུ་བྲོས། ཡུམ་བརྟན་ཕྱོགས་གཏོགས་ཀྱིས་འོད་སྲུང་གི་རྒྱུད་པ་རྣམས་དབུ་གཡོར་གཉིས་ནས་མཐར་སྐྲོད་གཏོང་ཐུབ་ནའང་། རང་ཉིད་ཀྱི་དབུ་གཡོར་གཉིས་ཀྱང་གཅིག་གྱུར་གྱི་དབང་བསྒྱུར་བྱེད་མ་ཐུབ་པར་བོད་ཡང་སིལ་བུར་འཐོར། སྤྱིར་དུས་སྐབས་དེ་ནི་བཙན་པོའི་རྒྱལ་ཁབ་རྙིང་པ་མང་པོ་ཞིག་འཐོར་ཞིག་དང་ཉམས་ཉེས་སུ་འགྲོ་བའི་དུས་ཡིན། སྐབས་དེར་ཤར་ན་རྒྱ་ནག་ཐང་རྒྱལ་རབས་ཀྱང་ཉམས་པའི་འགོ་བཙུགས་པ་དང་། བོད་སིལ་བུར་འཐོར་བའི་ལོ་ཤས་ཀྱི་རྗེས་ནས་སིལ་བུར་འཐོར་ཏེ་རྒྱལ་ཕྲན་ལྔ་དང་སིལ་མ་10་རུ་གྱུར། ལྷོ་རྒྱ་གར་ཆོས་ཀྱི་རྒྱལ་པོ་ཞེས་གྲགས་པ་ཡང་ཧར་ཤའི་རྒྱལ་རབས་མཇུག་རྫོགས་པ་ནས་རྒྱལ་པོ་ཆེན་པོ་སུ་ཡང་མ་བྱུང་བར་སིལ་བུར་འཐོར་བ་དང་། རྒྱ་གར་བྱང་ཕྱོགས་ཕལ་ཆེ་བ་རཱ་ཇ་པུ་ཏི་ཞེས་པས། མཁྱེན། རཱ་ཇ་པུ་ཏི་ནི་རྒྱལ་སྲས་སམ་དམག་འཐབ་དཔའ་བོ་ཞེས་པའི་གོ་དོན་ཡོད་འདུག། རཱ་ཇ་པུ་ཏི་ཞེས་པའི་རྒྱལ་ཕྲན་ཚོ་ཁག་མང་པོ་ཞིག་གིས་དབང་རིས་བཅད་བཟུང་གི་དབང་བསྒྱུར་བྱས། སྔོན་གྱི་བཙན་རྒྱལ་ཆེན་པོ་སྟག་གཟིག་གོང་མ་དང་རོ་མན་གོང་མ་རྣམས་ཀྱང་སྔ་རྗེས་སུ་ཉམས་རྒུད་ཕྱིན། འོན་ཀྱང་བོད་སྐད་དུ་གྲུ་གུ་དང་། རྒྱ་གར་སྐད་དུ་དུར་ཁ། ཨིན་སྐད་དུ་ཏྲར་ཀེ་ཞེས་འབོད་པའི་བོད་ནུབ་བྱང་གི་འབྲོག་སྡེ་རྣམས་གཞི་ནས་གཉིད་ལས་སད་འགོ་ཚུགས་ཏེ། ལྷོ་རྒྱ་གར་ཆོས་ཀྱི་རྒྱལ་ཁམས་དང་ནུབ་སྟག་གཟིག་གོང་མའི་རྒྱལ་ཁམས། བྱང་རོ་མན་གོང་མའི་རྒྱལ་ཁམས་རྣམས་ལ་ཕར་རྒོལ་གྱི་འགོ་བཙུགས། རྩ་བའི་དར་མས་སྲིད་དབང་བཟུང་བའི་སྐབས་ཙམ་ནས་རིམ་བཞིན་རྒྱ་གར་གྱི་ཆུ་མོ་གངྒཱའི་ཚུན་གྱི་ལྕགས་རི་ཅན་གྱི་གྲོང་ཁྱེར་180་རྣམས་ཕར་ཤོར་བ་དང་། རྒྱ་ནག་གི་མཁར་ཀ་ཅུ་ལ་སོགས་པ་མཁར་གྲོང་300་དང་ཐང་ཆབ་ཀྱི་ཁྲི་སྡེ་ལྔ་རྣམས་ཀྱང་རིམ་བཞིན་ཕྱིར་རྒྱ་ལ་ཤོར། རྒྱ་ཡི་ལོ་རྒྱུས་སུ་ཐོག་མར་ཐང་བོད་བར་དུ་ལེ་བར་9900་ཡོད། ཙུང་ཙུང་ནས་བཟུང་བོད་ལ་མཁར་གྲོང་300་ཤོར་ཡང་ཕྱིས་ཐང་གིས་ཐམས་ཅད་ཐོབ་ཅེས་དང་། ཐོབ་སྟངས་ཀྱང་དམག་མི་གཅིག་ཀྱང་མ་བཏང་ཞིང་གྲི་གཅིག་ལའང་ཁྲག་མ་འགོས་པར་ཐོབ་ཚུལ་བྲིས་ཡོད། དེ་ལྟར་མཐའ་ཡི་སོ་ཁ་རྣམས་ཤོར་དགོས་པའི་འཕྲལ་གྱི་རྒྱུ་རྐྱེན་གཙོ་བོ་གཅིག་ནི། སྐབས་དེར་རྒྱ་དང་གྲུ་གུའི་ས་མཚམས་སྲུང་མཁན་གྱི་བོད་ཀྱི་དམག་དཔོན་ཆེ་ཤོས། ཞང་ཁོ་ཞར་ནང་ལི་དང་ཞང་པེ་པེ་བཙན་ཞུར་གཉིས་ནང་འཛིང་བྱས་ནས་དམག་ས་ཡ་1་ལྷག་རྩ་མེད་ཕྱིན་པ་དེ་ཡིན། དེས་རྒྱ་ཡི་ས་མཚམས་རྣམས་འབད་རྩོལ་མི་དགོས་པར་སླར་རྒྱ་ལ་ཐོབ་པ་དང་། གྲུ་གུའི་ས་ཆ་རྣམས་ཀྱང་རྟ་རྔུལ་ཙམ་ཡང་རྒྱུག་མ་དགོས་པར་སླར་གྲུ་གུ་ལ་ཐོབ། དེ་སྔོན་རྒྱལ་ཁམས་ཧྲིལ་པོ་བོད་ཀྱི་ལག་འོག་ཏུ་ཡོད་པའི་བལ་ཡུལ་དང་། བྲུ་ཤ་ལ་སོགས་པ་ཕྱོགས་ཀྱི་རྒྱལ་ཕྲན་མང་པོ་ཞིག་ནས། རང་བཞིན་གྱིས་ཁ་བྲལ་ནས་རང་བཙན་དུ་གྱུར། བོད་རྣལ་མ་རྣམས་ཀྱང་གཅིག་གི་འོག་ལ་གཅིག་མེད་པ་སིལ་བུར་འཐོར། སྐབས་དེར་དབུས་གཙང་ཕྱོགས་སུ་མཚོན་ན། བློན་པོ་ཉང་སྣང་གཉིས་ཀྱིས་གཞུ་སྙེ་མའི་གྲོང་བྱེ་མ་ཅན་དུ་ཕོ་བྲང་བརྩིགས་ཏེ་དབུ་རུ་དང་གཡས་རུའི་ས་ཁུལ་གང་འཚམ་ཞིག་ལ་དབང་བསྒྱུར། བློན་པོ་སྒྲོ་དང་རྨ་ཡིས་ཟ་དམ་དུ་ཕོ་བྲང་བརྩིགས་ཏེ་དབུ་རུའི་སྟོད་ཀྱི་འཕན་ཡུལ་ཕྱོགས་སུ་དབང་བསྒྱུར། བློན་པོ་མཆིམས་དང་ཚེ་སྤོང་གཉིས་ཀྱིས་སྣ་མོ་ཡར་མ་ལ་ཕོ་བྲང་བརྩིགས་ཏེ་གཡོ་རུའི་ཡར་ཀླུང་སྟོད་ཕྱོགས་ལ་དབང་བསྒྱུར། བློན་པོ་སྙི་བ་ཤུད་བུ་གཉིས་ཀྱིས་བྱ་ཚང་གླང་སྣ་ལ་ཕོ་བྲང་བརྩིགས་ཏེ་གཡོ་རུའི་ལྷོ་བྲག་ཕྱོགས་སུ་དབང་བསྒྱུར། བློན་པོ་ཁུ་སྙག་གཉིས་ཀྱིས། མཁྱེན། ས་ཉ་བཏགས་སྙ་གི་ཞབས་སྙག་དང་ས་ཉ་བཏགས་སྙ་ག་སི་ཞབས་སྙག་ག་ཉ་ག་སི་ཞབས་སྙག་སོགས་འབྲི་སྲོལ་འདུག་པ་ལས་ཏུན་ཧོང་དང་མཐུན་པར་ག་ཉ་ག་སི་ཞབས་སྙག་བྲིས། དོན་ནི་ལྟག་འོག་གི་ལྟག་གི་དོན་དང་འདྲ། བློན་པོ་ཁུ་སྙག་གཉིས་ཀྱིས་ཕུ་རྒྱུད་ལྕང་མཁར་ལ་ཕོ་བྲང་བརྩིགས་ཏེ་གཡོ་རུ་འཕྱོངས་རྒྱས་ཕྱོགས་སུ་དབང་བསྒྱུར། སྡེ་དཔོན་སེ་སྣེ་གཡུ་སྣེ་གཉིས་ཀྱིས་ལྷ་རི་བྲེ་སྣ་ལ་ཕོ་བྲང་བརྩིགས་ནས་ཀོང་པོའི་ཕྱོགས་སུ་དབང་བསྒྱུར། འོད་སྲུང་གི་སྲས་དཔལ་འཁོར་བཙན་དང་བློན་པོ་འབྲོ་སྐྱོགས་གཉིས་ཀྱིས་གྲམ་པ་ལྷ་རྩེ་ལ་ཕོ་བྲང་བརྩིགས་ཏེ་གཙང་གི་རུ་ལག་ཕྱོགས་སུ་དབང་བསྒྱུར། བློན་པོ་འགོས་དང་ཁྱུང་པོ་དཔའ་ཚབ་རྣམས་ཀྱིས་ཤངས་དང་ཕོ་དཀར་ན་ཕོ་བྲང་བརྩིགས་ཏེ་གཙང་གཡས་རུའི་ཕྱོགས་སུ་དབང་བསྒྱུར། ཡུམ་བརྟན་གྱི་སྲས་ཁྲི་ལྡེ་མགོན་དང་བློན་པོ་སྦས་དང་སྣ་ནམ་གཉིས་ཀྱིས་ཕོ་བྲང་པོ་ཏཱ་ལར་རྟེན་གཞི་བྱས་ནས་ལྷ་ས་དང་བསམ་ཡས་ཕྱོགས་སུ་དབང་བསྒྱུར། ད་དུང་རྗེ་དགུ་དང་འཛིན་གསུམ། མཁན་དྲུག་རྫི་བདུན། ཁྲིམས་དཔོན་དང་ཚོང་དཔོན། རྔོན་དཔོན་དང་ཁྲི་དཔོན་ཁག་རུ་ཆེན་རེ་རེ་ལ་ཡུལ་དཔོན་16་རེ་ཡོད་པ་བསྡོམས་ན་64་ཡོད་པ་སོགས་ཀྱི་ནང་ནས་དབང་ཤུགས་ཆེ་ཙམ་ཡོད་པའི་རྫོང་དཔོན་ལྟ་བུ་རེ་རེས་ཀྱང་རང་རང་གི་ས་ན་རང་རང་རྒྱལ་པོ་ཡིན་པ་དྲིལ་བསྒྲགས་སོ། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན། ཁྱེད་རྣམས་ཀྱིས་མུ་མཐུད་དེ། ཁྲ་མོ་གླིང་ཞེས་པའི་རྒྱལ་ཕྲན་རྒྱལ་ཁབ་དེ་ཇི་ལྟར་བྱུང་བ་ལ་སོགས་པའི་སྐོར་ནས་ཤེས་པར་འདོད་ཚེ་མུ་མཐུད་དེ་སང་ཉིན་གྱི་ལེ་ཚན་ལ་གསན་པར་ཞུ།